ལུས་པོ་ས་མཐའ་ལ་གནས་ཀྱང་སེམས་པ་རང་ཡུལ་ལ་ཕྱོགས་སོང་། ལོ་ཟླ་རླུང་གིས་ཁྱེར་བ་བཞིན་དུ་ས་ཐག་འཁྱམ་པོ་ཡིད་རུ་གྱུར། བཀྲ་ཤིས་ཆེ། བུ་རེ་བུ་དང་ཚང་མ་ཞོགས་པ་བདེ་ལེགས། ད་རེས་ང་ཚོ་ག་ཡོད་རེད། ཞོགས་པ་བདེ་ལེགས། ད་རེས་ང་ཚོ་ག་ན་ཡོད་རེད། སྤྱི་འཐུས་དགོན་པ་ལ་ང་ཚོ་ཞོགས་ཀའི་བི་ཌིའོ་བཟོ་ག་ལེ། སྤྱི་འཐུས་དགོན་པ་ལ་རེད་ད་ང་ཚོ་ད་རེས། ཚ་ཉེ་འགྲོ་བྱེད་དུ་ཀུ་ཤུ་མ་ཚ་ཚ་འགྲོ་བྱེད་དུ་ལ་ཞེ་ཡི་འགྲོ་བྱེད་དུ། དེ་དགོན་པ། དེ་ཞིག་དུ་ལ་སྟ་དུ་བོ་དུ་ཅི་ཅི་ལ། ང་ཚོ་ག་སོང་ན་ཤིང་སྡོང་ཅིག་ཡོད་ས་ར་དེ་ལ་ཤིང་སྡོང་དེ་རུ་དེ་ར་ཞིག་ད་དེ་ཡིན་ན་མིན་ན་གི་མོ་རང་རྒྱབ་ལེ། ཚ་ཚེ་ཡོད་རེད། ཚ་དེ་ཚེ་ངས་ངས་ཅི་ར་ཐོབ་མི་འདུག་གི། མ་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 མ། ཚེ་ཚེ་འདས། ཚེ་ཚེ་ག་ལ། ཨ་ལེ། དེ་ཡ་ཅི་དེ། ཁ་ཚིག་དེ་རེད་ཨེ། རྒན་ལགས་ཀྱི་ཁ་ཚིག་དེ་རེད་ལགས། གཅིག་པ་རེད་ལགས་འདུག་ད། ཁ་ཚིག་བུ་རོ་རྒྱག་གི་གཅིག་པ་རེད་ལགས་འདུག་ད། ངས་གཅིག་པ་མ་རེད་ཏིས་ང་ཚོ། འདི་ཏིས་དེ་ལ་ལོ་ཆེ་ཡོད་ལགས་པ། ཁ་ཚིག་ཡང་ཆུང་ཆུང་དཔེ་ཀྲུང་འགྲོ་ཡོད་ར། ད་ང་ཚོ་ཤི་ཁྲ་རོ། དེ་དཀར་པོ་གི་ལུང་པ་སླེབས་འདུག་ད། ཚེ་ཏོ་ཚེ་ཏོ་ཏོ། ཨོ་ད་ད་ད། ཉ། དེ་ད་ང་ཚོ་དེ་རེ་རེ་གཟུགས་པོ་རིང་ཐུང་ད་ལྟ་རེད། གཟུགས་པོ་རིང་ཤོས་གཟུགས་པོ་རིང་ཤོས་ཚང་མ་སྒང་ལ་དེ་རེད། དེ་ཐུང་ཤོས་ཚང་མ་འོག་ལ། ད་ད་རེད་ཡ་ན། སུས་བཟང་སུས། ཁོང་ཚོ་དཀའ་ལས་སྤྲང་མོ་ཁག་འདུག་ས། ང་ཚོ་དེ་ལེབ་ཆགས་འདུག་ལ། དེ་ནས་ཤི་ཁ་ཤི་ཁ་ལ། ང་ཚོ་ཚང་མ་གི་གཉིད་འཇོག་པའི་ཆུ་ཁ་ཕུག་ཕུག་ལ་མི་ཤེས་གོ་ར། ཨོ་ཁེ། ཁོ་མ་ཟེར། ད་ང་ཚོ་ཏུ་ཏུ་ཆུ་བ་དེ་རང་ལས་ཏུ་ཏུ་ཅན་ཆེ་སི་ནས་ད་སོ་སོ་ལོ་ཡ་ད་མ་ཆུ་བ་པི་བ་མ་ད་ཁ་ཏོ་མ་ད་ཤ་ཇོ། ད་ཆུ་ན་ཚ་ཡ་མི་འདུག་འདི་ཚོ་ཨ་ཅག་ཚོ། ཨ་ཅེ་མོ་ར་མོ་ར་དམ་འཇོར་ད། གཉིས་གཅིག་ཀོ་ཀོ་མ། ཡང་བསྐྱར་གཉིས་གཅིག་ཀོ་རྒྱབ། ཨ་ཕ་གི་འགྲོ། དེ་ཡ་ཅག་ལྟ་ད། ད་ཁོང་ཚོ་ད་ལྟ་སྦྱང་ཡག་ལྟ་ཤེས་སྦྱང་ཡག་ཨ་ཅེ་ཅེ་སྦྱང་ད་དེ་ལས་སླ་རེད། དེ་དེ་འདྲའི་མི་ལུགས་ཅན་ཞིག་ལྟ་དེ། ང་ཚོ་འཁྲབ་ཆས་གཉིས་པ་འདི་བྱེད་དེ་རེད། གཅིག་བསྟན་གཅིག་བསྟན། པད་མ་ཤ་ཏིས་ཐེབས་ལ། ཡག་པོ་རེད། མོ་རང་མོ་རང་རང་མགོ་རང་གསོ་ཐེབས་དེ་རིང་ཚེ་ཐོག་འབྲེལ་བ་མི་འདུག་འདི་ལས་དབང་ལ་འགྱོ་ཐུབ་ལ་ཡིན་པ་འོང་འགྲིག་སོང་། ད་ཡང་སྦྱངས་ནས་ཡང་ཅིག་འཁྲབ་རེད། ཁམས་ཚིག་ཡོད། སྨོན་ལམ་གྱི་ལག་ཏུ་ད་དུག་ལོག་དེ་དེ་གཟུགས་པོ་རྒྱག་ན་སྙིང་རྗེ་འདུག་ལག་ཏུ་ད། ངས་ཆོས་པ་ཀྱི་མ་ལ། ད། རྒྱག་པ་འགྲོ་ཡབ་ནི་མོ་འགྲོ་ཇིང་པ་རིང་པོ་འགྲོ་ད། ང་ཚོ་གར་ད་དེ་ལ་རོ། ཨ་ཅེ་དེ་སྐད་ཀྱི་གོ་སར་ད་དེ་ལ་ད་ཡ་ཅི་ཅི་མ་ཐ་ར། མ་རེད་མ་རེད་དེ་དེ་རེད། ཤོང་ཤོང་དུ་ད་ཆེ་ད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 ེ་དེ་ན། པད་མ་ག་ཆེ་དེར་ད། ཉ། དེ་ཡིན་ཟེར་ད། སང་ཉིན་ག་རེ་ཚེ་སང་དུ་སང་འགྲོ་གི་རེད། ཨོ་ཁེ། ར་རེ་ཞིག་ཆེ་དེ་ཤག་དེ་རིང་གི་ངའི་ལེན་མཁན་སྐད་གྲགས་ཆེན་པོ་ཚེ་རྡོར་ལགས། ཕ་སྐྱོར་ལ་ཡིན་ད། འཛིན་མ་ཚོ། ཀྱི་མེ། འཛིན་མ་ཚོ། ལ་རི་ང་དང་། ང་ཚོ་ཅི། དེ་ཞེ་ར་ཟིན་ངེས་ཨ་ནི་པད་མ་བེ་སི་ཊི་ཕེ་རེན་ཌི། སྒྲིག་འཛུགས་ག་ར་ཡོད་མ་རེད། སྒྲིག་འཛུགས་ཡོད་མ་རེད་ངས་ཟེར་ན། ཁ་ལག་དེ། ཤེ་ལ་དེ། ནང་ལ་བཟོ་རྒྱུ་རེད་པས། སེ་བཟོ་རྒྱུ་རེད་སྐད་གྲགས་ཆེན་པོ། ལ་ཀྲུམ། ཚ་ས་མ་འདྲ་དེ་ཚོ་ང་ལྟ་གོ་ཁ་ཚ་ས། དེ་གི་ཚ་ས་མ་འདྲ་ལ་ས། ཨོ་དེ་ཀི་མེ་དེ་གི་ས་ས་མ་འདྲ་ལ་ས་ད། མ་ལེ་མ་ཅི་ལ་ང་ཚོ་བུ་གཅིག་རང་གཅིག་བྱེད་དེ་འོ་དེ་ཡར་ན་ན་ལེ་ཡེ་གེ་ཅིག་བྱ། སིང་གལ་ཁ་ཤས་མ་ཅི་ལེ་ས། ཐམ་ནེལ་གཞན་དུ་ལོག་ལ། ང་ཚོ་བཤད་ཚར་རེད་ཟེར་ན་ཡང་འདི་བཤད་ཚར་རེད་ཅི་ལ་ཐག་ཆོད་རོགས་བྱས་བྱས་བྱས་ད། སང་ཉིན་མཛད་སྒོ་རོགས་བྱས་ས་རེད་ར། ཨ་ནི། དགེ་རྒན་ཉིན་མོ་རེད། དགེ་བཤེས་དེ་ཚོ་ལ་ཨ་ནི། ཉུང་ཁ་སྤྲད་ཡ་རེད་ག་ལ། Happy Teachers' Day. འདི་ Happy Teachers' Day. ཅོ་ཟི་ལེ། ནོར་བུ་གླིང་ག་ཚང་གི་དགེ་ལགས། Happy Teachers' Day. Happy Teachers' Day ལ། དགེ་རྒན་དེ་ཚན་རིག་ལ་ས་རིན་དེ་དེ་དགེ་རྒན་གཟུགས་པོ་ཚ་བ་ག་ཚོད་ཡོད་ཧ་གོ་མེད། དགེ་སྨོན་ལམ་དང། ཚེ་ཐོག་ང་ནི་ཚེ་བ་ཡིན་ལ་ཨ་ནི་དགེ་ཚེ་ཐོག་ཡོད་ར། དགེ་ཚེ་ཐོག་དགེ་པད་མ་ཡོད་ར། དགེ་པད་མ་ལ་ནི། ངོ་ཚ་མི་འདུག་དེ་ངེས་པ་དེ། ངེས་པ་དེ་ཡིན་ན་གར་གོ་ད་ཞུ། ཁོང་ཚོ་ངོ་ཚ་མི་འདུག་ཤི་ནང་ལ། ད་ལྟ་མེ་རི་གོ། ང་ནང་ནས་ཐུགས་རྗེ་གནང་མང་ཤོས་མོ་རང་ལ་ཡིན་ཚེ་སྟོད་ལ་ཅིག་ཡིན་ན་ཅི་ཅི་ད་རེས་ཨ་ནི་ག་རེ་དུས་ཆེན་རེད། ག་རེ་དུས་ཆེན་རེད་རྒན་ལགས། ཨོ། ཆ་ཕོ་ཆ་རེད། ཧེ་ཆི་ཡ། ཨ་ཅེ་ག་རེ་ས། ཨ་ཅེ་ག་རེ་ལ་ཡིན་པས། ཨ་ཅེ་ཁྲི་ལ་རེད་ཤི་ད་དེ། ཁ་ཤས་ཀྱིས་ལྟོགས་སོང་། ཁྱེད་རང་སྐད་ཆེན་པོ་བྱས་མ་རེད་ད་བས། དེ་ཀུན་བཟང་གི་ཁ་ལ་ག་རེ་ལ་ཡིན་ཤི་ར་ས་མི་ར་ལ་ཡིན། ས་ས་མི་འདུག་ལ་ས། ད་ད་ད་དེ་ཕར་སི་ཊི་རའུན་ཌི་གཅིག་རེད་ད། ཨ་ནི་དགེ་རྒན་ཉིན་མོ་ལ་ཡ་ཨ་ནི་དགེ་པད་མ་ལགས་ལ་ཡ། ད་ལྟ་བར་དུ་ཡ་ད་ད་ཞེས་རོགས་ར་ལ་ལ་ལ་ཁྱོད་རང་ལ་ཁྱོད་རང་འདི་མ་ཟ་མེད། ད་ང་ཚོ་ཚ་རེད་ད་དུ་ཚོ་རྒྱ་ཡོད་རེད་རོ། ཤ་ཚ་དཀོན་མཆོག་གསུམ། ཡོང་ཅི་ཚོ། ངས་གི་ཚིག་གི་རེད། ཨ་ཅེ་ཡོད་ལ། མ་རེད་མ་རེད་ཨ་ཅེ་ལ་ཁ་བརྡ་ཡོད་རེད། ཨ་ཅེ་རྒན་མོ་ལ་ཁ་བརྡ་ཡོད་རེད། རྒན་མོ་ལ་ཁ་བརྡ་ཁ་བརྡ་རེད་དེ། ཨོ་ད་ནི་དགེ་རྒན་དུས་ཆེན་མོ་དགེ་རྒན་ལ། ཁ་བརྡ་མ་རེད་ཤི་དེ། ཁྱོད་ཀྱི་ཡོད་རེད་ལ་ས་ཅིག་གི། མེད་ཤི་ནང་སྟོ་ཀུ་ཅི། ཨོ་ཁེ་ད་རེ་ར་ལོ་ཡ་ད་ད་ཨ་ལོ། ད་རེ་ར་ལོ་གོ་ལ་ཚང་མ་ཁོ་ཚོ། ཁོ་གཉིས་ཕུན་འགྲོ། བུ་ད་འགྲོ་རེ་ལ་ཁོ་གཉིས། ད་རེས་ང་ཚོ་གཞས་དེ་ག་འདྲ་རེད་ཟེར་ན་ཨ་ནི་སྨོན་ལམ་མོ་རང་དགེ་རྒན་དུས་ཆེན་ལ་ང་ཚོ་གི་ཨ་ནི་དེའི་གཞས་དེ་ཕུལ་རེད་ཟེར། ཨ་ལས་དེང་སང་བུ་ན་འགྲོ་ཐུབ་ར། རྒྱ་མོ། དེང་སང་ང་ཚོ་བུ་ན་འགྲོ་ཆོག་ཟེར་ད་བུ་ན་ཚང་མ་འགྲོ་ད་དེ་ཚང་མ། ཊེག་སི་ན་གཅིག་མ་རེད་རྒྱ་ལགས། ཊེག་སི་ན་གཅིག་མ་རེད་ལེ། ཁྱི་འགྲོ་རེད། སྦག་སྦག་ཚོ་ཁྱི་ཞིག་ཆོག་ཅིག་འོ་ར་ནི། ཨ་ཕ་གི་ཕ་ཞག་ཡི་ད་ང་ཚོ་ཁྱི། དེ་ཁྱི་འགྲོ་གི་ཡོད་མ་རེད་ཀུ་ཤུ་ཁྱི་ཁྱི། ཨོ་བཱའི་བཱའི། ཁོ་གཉིས་སྔོན་ལ་འགྲོ་རེད་སྦག་སྦག་ཚོ་པད་མ་དེ་མ་གཏོགས་སྐྱོག་འགྲོ་རེད། ཨོ་ཚང་མ་ད་སྔ་དྲོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ད་ང་ཚོ་དེ་རིང་ཞོགས་ཀས་སྔ་པོ་དེ་ལ་སླེབས། ཨ་ནི་ཞི་གནས་དེ་དཔེ་མང་པོ་སོང་ཡིན་ར། ད་དེ་རིང་གཙོ་བོ་དེ་ད་ནོར་གླིང་ཁ་རྒན་ལགས། རྒན་སྨོན་ལམ་ལགས་ད་དེ་རིང་ཆེད་དུ་སོང་ར་ད་ཤི། ཨ་ནི་དེ་རིང་དགེ་རྒན་གྱི་ཉིན་མོ་ཡིན་དུས་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་དང་ཆབས་ཅིག་འོ་ཡ་དེ་ནས་ད་ཟླ་བ་གཅིག་གཉིས་ཤིག་ནས་ཟླ་བ་གཅིག་གཉིས་ཤིག་ད་ཕལ་ཆེར་འབུད་འགྲོ་ཡི་ཚོ་ར་ར་འབུད་འགྲོ་ཅིག་ན་ད་ད་གསར་ཁ་བཀྲ་སོང་པ་ད་ཡིན་ན་ད་གཞས་འཁྲབ་ཡ་དེ་རིང་འགྲོ་མི་འདུག་བྱས་ཙང་དེ་རིང་གཞས་བརྙན་ཐུང་ཁ་ཤས་བཟོ་རེད། ཨ་ནི་ག་ལེ་ག་ལེ་འདི་ན་རྒན་སྨོན་ལམ་ནང་ལ་ད་བརྙན་ཐུང་ནང་ལྟ་རོགས་གྱིས། ཨ་ནི། དགའ་རྟགས་དང་མཆན། ཨོ། དེ་འདྲ་དེ་བྱས་ན་ང་ཚོ་དཀའ་ལས་དཔེ་མང་པོ་རྒྱག་ད་དེ་རིང་སྤྱི་འཐུས་དགོན་པ་དེ་ལ་ཧ་ཅང་གི་སྙིང་རྗེ་མོ་ཅིག་ཚར་ཤག་ཅེས་ན་ན་ཧ་ལ་ལྟ་དགོས་ས་མ་རུང་། མ་ཁ་ཤས་ཐང་གི་ང་འདྲེས་སོང་ལ་ཁོན་དེ་ཕལ་ཆེར་ཁ་འགྲོ་ཡི་ས་བུ་ད། དེ་ཞེས་དེ་ཐུན་མ་སྲིད་དེ། ཏུ་ཏུ་པད་མ། པད་མ་ག་དོ། ཏུ། ཨོ་ལ་མ་ཆ་ཨོ་ལ་འཁྲབ་ས་ལ་མམ་གོ། གཞུང་འཁྲབ་ས་བུ་ད། རྒན་ལགས་གཟུགས་བྱད་ཡག་པ་ལ་སྲིད་པ། ཚར་ཚར་ཤག་ཚར་ཚར་ཤག་ད་དེ་རིང་གཞས་དཔེ་མང་པོ་འཁྲབ་ཚར། ད་ནི་དཀའ་ལས་ཁག་གི་མི་འདུག་ད་དངོས་གནས་གཞས་ནང་ལ་སྨྱོན་པ་ད་བེད་སྨྱོ་བ་ཤག་ད། ད་ང་ཚོ་འགྲོ་ཡ་ཡིན། ཇོ་རིན་པོ་ཆེ་དེ་ལ་སླེབས་སོང་། དེ་ནས་སྐྱིད་པོ་བྱུང་སོང་། ཨ་ནི་དཀྱིལ་ནས་ཡང་བསྐྱར་དེ་ལ་སེམས་ཡང་ནི་ང་ཚོ་གཞས་མང་པོ་བཟོ་ཡ་རེད་ལབ་ཡོད་རེད་ནི། ད་ནོར་ལ་དགའ་མི་ལང་གར་བྱེད་རེད་ཟེར་ན། ཆུ་བཏུང་ཆུ་བཏུང་འཕྲོད་བསྟེན་བྱེད་དགོས་ཡ་གལ་ཆེན་པོ་རེད། རྒྱལ་བ་ལ་གཞས་གཅིག་པོ་བསམ་བློ་བཏང་མ་ཐུབ། མོ་ལ་ཆུ་གང་འཐུང་མ་ཆུ་བཏུང་མི་འདུག་ད་བཏུང་ཡ། དེ་དེ་རིང་གཙོ་བོ་ང་ཚོ་གར་བྱེད་ཟེར་ན་ད་ཇ་ཞིམ་པོ་བཏུང་ཡིན་དངོས་གནས་ད། ཧོན་པའི་ཇ་དེ་ཞིམ་པོ་ཆེ་ལས་ད་ཅིག་ཆུ་ཚང་མ་ལྷག་འདུག་ཆུ་བཏུང་མཁན་མི་འདུག་ཚར་ཚར་ད། ད་ཚར་ཚར་འདུག་ ད་འགྲོ་ཡ་ཡིན། པཱ་པཱའི། ཨ་རེ། པད་མ་གང་ཞིག་ད། པད་མ་ཅ་ལག་མ་ཁེ་ལམ་ན་ཁྱོང་འདུག་གར་བྱེད་ཁོང་ཚོ་ཅེ་ལ་ཡ་འདྲ་ལབ་ད་ཀུ་ཆི། ང་ཚོ་དཀའ་ལས་དཔེ་འདུག་ད་གར་བྱེད། ང་ནི་ཅ་ལག་དགོས་མི་འདུག་ད་ཚ་བ་ཁྲག་ཚ་བ་ཁྲག་གང་རྒྱུག་རྡ་རམ་ས་ཡར་འགྲོ་ན་མི་འདུག་ད་ང་ཤི་ས་རེད། ཉ་ཉ་ཉ། ཚང་མ་ཞབས་ཚ་ཞུ་གི་རུང་། ཡ། རྒན་ལགས་ཡར་ཕེབས། ད། ངོ་རེ་ཡ་ཁྱོད་ཉོབ་ཉོབ། རྒྱབ་ལོག་བྱ་བསམ་ད་ནི་ཅི་རེད་ད་པེ། ང་མ་ཡོང་ལ་ཨེ་པེ་ཁོར། རྒྱལ་བ་ལ་ཡིན་ན་མ་ཤི་ང་ནི་ར་དེ་ཚོ་ན་འགྲིག་ཟེར་ང་ཉོབ་ད། དེ་ནས་ས་ར་འདུག་ངས་ཀྱི་མ་ཡ་ད་ཁྱེད་ཁོ་མ་ན་ད་ནོར་ལ་དགའ་ཡོད་ཀྱི་ཅང་ཁ་ད་ལ་མེ་ལོ་གཙང་མ་ཅི་ར་རོ། ཏེས་ཀོ། ངས་ལ་ཡིན་པ་མ་ཡོང་ལ་འདོད་ལ་ཡིན་པ། ཨ་རོ་ད། ཨ་ཅི་ད་གི་བི་རོ་ཤོ་རྒྱ་རྒྱ་རོ་རེ་ཤི་སྟ་ར་ཁ་ཆི་མ་རོ། རྒྱ་ཡོད་མ་ཀེ་མ་ཨོན་ཆི་ཨ་ནི་ནེ་མེ་དེ་མ་ནེ་བི་རོ་རྒྱ་ཨ་ནི་ཡ་མ་ཤ་དེ་བ་ནེ་མེ་དེ་ནི་མ་ཤ་དེ། ད་རྒྱ་ཐང་ཚོ་ས་ར་རོ་ཆོ་ཤི་མ་ཐི། ཚང་ག་རེ་ཚང་ག་ཡོད་གྲངས། ད་གན་རྒྱ་འགྲོ་ཆི་ལེན་ཤག་ས་ཡ་ད་རབ་ས་ཁེ་ཅོལ་མ། ད་རབ་ས་གཙང་མ་དོ་ད་ཐུག་ས་སྐད་སོ་ཐུག་ལེན་སི་མ་སི་ཊི་སོ་ས་ར། འདི་ལ་སེ་ཀུ་ས་མ་ལུག་རོ་ཆི། ཡ་ད་ནི་གཅིག་པོ་ན་འགྱོ་རྒྱུ་ཅི་ཕུང་རྒྱུ་ཅི་ཅ་ལག་འདྲ་མ་སོང་ཕུང་རྒྱུ་ཅི་ད་མི་གོ། ག་རེ་ན། ཏེས་ཀོ། ག་བར་དུ་གི་ཉི་ཡུག་ས། ཀ་རོ་ཀ་རོ་ཏེ་སི་མ་སི་ཏེ་སོ་ཤི་རོ། ཡ་ཚེ་རེ། པཱ་པཱའི། སྤྲོ་སྐྱིད་ལེན་སྐོར་འགྲོ་སླེབས་ཏེ། བྱམས་པ་ཆོས་བཟང་ལ། ཨ་ཅེ། ཡ། ཀ་མི་བོ་ལ་ཁྲ་ཆིན་ཆིན། ཟླ་བའི་ཀ་མི་བོ་ལ་ཁུ་སིམ་སིམ། ཡ། ཁོང་པོ་ས་ར་སར་ཆ་རེ་ཀྱེ་རེ། སར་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 ད་འགྲོ་ཐུབ་ཀྱི་མི་འདུག་ཚུ་མཉམ། དེ་ཧང་གོ་ཨ་ནི་ཞག་མི་འདུག་ད།